བརྙན་ཐུང་འདི་གཟིགས་པ་པོ་ཡོངས་ལ་ཐོག་མར་ཕྱག་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ངའི་མིང་ལ་རྡོ་རྗེ་ཀརྨ་རོང་ཡིན། ཁྱེད་རྣམ་པས་གཟིགས་བཞིན་པའི་བརྙན་ཐུང་འདི་ནི་ནེ་པཱལ་རྒྱལ་ཁབ་ལ་རྫོང་ཁག་77ཡོད་པའི་ནང་ཚན་ནི་ཛུམ་ལ་རྫོང་ངམ་ཛུམ་ལང་ཞེས་པའི་ས་གནས་ཀྱི་ལྟེ་བ་ནི་རྒྱལ་ས་དབུས་དེར། དུས་འདི་ལས་མི་ལོ་35ཙམ་སྔོན་ནས་དབྱངས་འཆར་ཀརྨ་རོང་གིས་ནི་ཡུལ་ལུང་ཁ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 ་ནས་གནས་སྤོ་གནང་ནས་ནི་ཛུམ་ལང་རྒྱལ་ས་དེར་བཞུགས། དབྱངས་འཆར་ཀརྨ་རོང་གི་མི་མང་ཡོངས་ཀྱི་སྐྱིད་སྡུག་གི་ནི་དགོན་པ་ཅིག་ཡོད་ཟེར་ནས་ཞུ་གི་ཡོད། ནི་དགོན་པ་དེ་ལ་ནི་ད་ལྟ་རྒྱལ་བ་ལྷ་ལ་བབས་པའི་དུས་ཆེན་གྱི་ཉིན་ནི་ཛུམ་ལང་གི་གཡས་གཡོན་དུ་བཞུགས་པའི་ཁྲོམ་མ་ཉམས་ལེན་པ་ཨ་མ་རྣམས་ཀྱི་ནི་སྐུལ་མ་གཙོ་བོར་ཐོག་བླ་མ་བསོད་ནམས་དར་རྒྱས་དབུ་བཞུགས་ཀྱི་ཐོག་ནས་ནི་ཁྲོམ་མའི་ཚོགས་མཆོད་ཅིག་ནི་འབུལ་ཐུབ་པ་བྱུང་བའི་བརྙན་ཐུང་ཡིན་ཟེར་ནས་ཞུ་གི་ཡོད། དགོན་པ་འདིའི་མཚན་ལ་སྨིན་གྲོལ་ཐོས་བསམ་གླིང་ཡིན་པ་དང་། དགོན་པ་འདི་ཡི་དབུ་འཛིན་ནི་ཐང་རང་བླ་མ་ཚེ་རིང་དོན་གྲུབ་ཡིན་ཟེར་ནས་ཞུ་གི་ཡོད། ཨ་ནི་ཁོང་ནི་ཀིརྟི་བླ་ཆུང་རིན་པོ་ཆེ་གི་སློབ་མ་ཡིན་ཟེར་ནས་ཞུ་གི་ཡོད། དགོན་པ་འདི་ཨ་ནི་ཐང་རང་བླ་མ་དབུས་མཛད་པའི་ཨ་ནི་ཛུམ་ལང་ཀརྨ་རོང་ཡོངས་ནས་མི་ལོ་20སྔོན་ཙམ་ནས་མཐའ་གྲུབ་བྱུང་བ་ཡིན། དགོན་པ་འདི་ནི་སྔ་འགྱུར་རྙིང་མའི་ཁོངས་གཏོགས་བདུད་འཇོམས་གཏེར་གསར་གྱི་ནི་སྔགས་སྡེ་ཞིག་ཡིན་ཟེར་ནས་ཞུ་གི་ཡོད། ནི་དགོན་པ་འདིར་དུས་རྒྱུན་ཡར་ངོ་ཚེས་10དང་ནི་མར་ངོ་ཚེས་10 ཚེས་10་25གཉིས་ཀྱི་ཚོགས་མཆོད་དང་། དེ་དང་སྟབས་བསྟུན་ནི་ནང་པ་སངས་རྒྱས་ཀྱི་དུས་ཆེན་ཁག་དང་ནི་ལོ་གསར་ལ་སོགས་པ་ནི་སོ་སོ་གི་རིག་གཞུང་མི་ཉམས་པ་དང་ནི་ཉམས་པ་སོར་ཆུད་ཀྱི་ནི་བྱ་བ་རྒྱ་ཆེན་ཅིག་གི་གནང་ས་ཅིག་ཡང་ཆགས་ཡོད་ཟེར་ནས་ཞུ་གི་ཡོད། ད་ལྟ་སྐབས་སུ་བབས་པའི་ཛུམ་ལང་རྒྱལ་ས་ཡི་ས་གནས་ལྟེ་བ་དེ་ནི་སྔོན་དུས་རབས་10པའི་ཡར་མར་གྱི་སྐབས་ལ་བོད་ཀྱི་ལོ་རྒྱུས་ནང་གྲགས་ཆེ་བའི་ཡ་རྩེ་རྒྱལ་རྒྱུད་ཀྱི་ནི་ས་གནས་ལྟེ་བ་གཉིས་པ་དེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་གི་ཡོད། ནི་བལ་ཡུལ་གྱི་ལོ་རྒྱུས་ནང་དུ་ལྟར་བྱས་པ་ཡིན་ན་ཤིན་ཛ་ར་ཇ་གི་ནི་ས་གནས་ལྟེ་བ་གཉིས་པ་དེ་ཆགས་ཀྱི་ཡོད་ཟེར་ནས་ཞུ་གི་ཡོད། ཡ་རྩེ་རྒྱལ་རྒྱུད་ཞུས་ན་ཡང་ནི་ཤིན་ཛ་ར་ཇ་ཞུས་ན་ཡང་གང་ལྟར་ཡང་ནི་བལ་ཡུལ་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཤིན་ཏུ་ནས་ཀྱང་གྲགས་ཆེ་བའི་ནི་རྒྱལ་ས་ཅིག་ཡིན་པ་ཆགས་ཀྱི་ཡོད་པ་མ་ཟད་ནི་རྒྱལ་ཁབ་ཅིག་ཡིན་པ་ཡང་ཆགས་ཀྱི་ཡོད་པ་རེད་ཟེར་ནས་ཞུ་གི་ཡོད། དེ་བཞིན་དབྱངས་འཆར་ཀརྨ་རོང་གི་ས་གནས་དེ་ཡང་ནི་ཛུམ་ལང་རྒྱལ་ས་དང་ཤིན་ཏུ་ནས་ཀྱང་ཐག་ཉེ་བའི་ད་ལྟ་མུ་གུ་རྫོང་ཞེས་པའི་ནི་ས་གནས་ནང་ལ་ཆགས་ཡོད་ཟེར་ཞུ་གི་ཡོད། ནི་ཛུམ་ལ་རྫོང་དང་མུ་གུ་རྫོང་གཉིས་ས་མཚམས་རེད་ཟེར་ནས་ཞུ་གི་ཡོད། དེ་ཡིན་དུས་དབྱངས་འཆར་ཀརྨ་རོང་གི་ས་གནས་དེ་དང་ནི་ཛུམ་ལ་རྫོང་གི་ས་གནས་ཀྱི་རྩེ་ཡ་གངས་རི་དང་ནི་སྦྱར་བ་དེ་ནི་གངས་རི་ཕྱེད་ཀ་དབྱངས་འཆར་ཀརྨ་རོང་གི་ས་གནས་ཡིན་པ་དང་གངས་རི་ཕྱེད་ཀ་དེ་ནི་ཛུམ་ལང་ནི་རྒྱལ་ས་གི་རྫོང་ཁོངས་ནང་གཏོགས་ཀྱི་ཡོད་པའི་ནི་ས་མཚམས་ཅིག་ཆགས་ཀྱི་ཡོད་ཟེར་ནས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་སྔོན་གྱི་ལོ་རྒྱུས་རྣམས་ལ་བསྐྱར་བལྟས་ཤིག་ཡ་ཞིབ་འཇུག་ཅིག་བྱེད་ལེན་བྱས་པ་ཡིན་ན་ནི་ཡ་རྩེ་རྒྱལ་རྒྱུད་དམ་ཤིན་ཛ་རྒྱལ་རྒྱུད་ཀྱི་གཡས་གཡོན་ད་ལྟ་ཛུམ་ལང་གི་གཡས་གཡོན་དེ་ལ་ཤིན་ཏུ་ནས་ཀྱང་ནང་པ་སངས་རྒྱས་ཀྱི་ཆོས་དར་ཆེན་པོ་བྱུང་ཡོད་པའི་ནི་ལོ་རྒྱུས་ནང་གསལ་གྱི་ཡོད་རེད་ཟེར་ནས་ཞུ་གི་ཡོད། ནི་དེ་དུས་སྐབས་ལ་ཡང་ནི་དབྱངས་འཆར་ཀརྨ་རོང་གི་མི་མང་ཡང་ནི་ཡ་རྩེ་རྒྱལ་ཁབ་ཀྱི་མངའ་འོག་གམ་ཡ་རྩེ་རྒྱལ་ཁབ་ཀྱི་མི་སེར་ཡིན་པ་ནི་ཤིན་ཏུ་ནས་ཀྱང་ར་འཕྲོད་པོའམ་གསལ་བོ་ཞིག་རེད་ཟེར་ནས་ཞུ་གི་ཡོད། འོན་ཀྱང་དུས་ཕྱིས་ནི་དུས་རབས་16 17 18 19གི་བར་ཧིན་དུ་བ་གི་ཆོས་ལུགས་ཤིན་ཏུ་ནས་ཀྱང་དར་ཆེན་པོ་བྱུང་ནས་ནང་པ་སངས་རྒྱས་ཀྱི་བསྟན་པ་ཤིན་ཏུ་ནས་ཀྱང་ཉག་ཕྲ་བོ་བྱུང་བའི་སྐབས་ཤིག་བྱུང་བ་རེད། དེ་རྗེས་ཡང་དུས་རབས་20པའི་དུས་དཀྱིལ་ཙམ་དུ་ནི་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་དང་སྐྱབས་རྗེ་མཁྱེན་བརྩེ་རབ་གསལ་ཟླ་བ་རིན་པོ་ཆེ། དེ་རྗེས་ཡང་ནི་བླ་མ་སྐྱེས་ཆེན་དམ་པ་རབ་དང་རིམ་པ་ཞབས་ཀྱིས་བཅགས་ནས་ད་ལྟ་ཡིན་ན་ཡག་ཐག་ཆོད་ཅིག་ནང་པ་སངས་རྒྱས་ཀྱི་བསྟན་པ་ནི་སྤེལ་ཐུབ་པ་བྱུང་བ་དང་ནང་པ་སངས་རྒྱས་ཀྱི་བསྟན་པ་དར་བཞིན་པའི་ཐོག་ལ་ཡིན་ཟེར་ནས་ཞུ་གི་ཡོད།